ད་བྱས་ན་ང་འདི་ཞུ་གི་དེ་ད་མཇུག་ཏུ་དགེ་བ་སེམས་བསྐྱེད་ཞིག་འདོན་དགོས་བསམ་དྲན་བྱུང་། ད་དེ་ལམ་གཙོའི་ནང་ལ་ཡ་ཨེ་ནི། ངེས་འབྱུང་ཕྱག་རྫོགས་ཡང་དག་པའི་ལྟ་བ་གསུམ་ཟེར་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་གཅིག་པོ་གིས་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་ཀྱི་ལྟ་བས་ཉོན་སྒྲིབ་སྤོང་ཐུབ་ཀྱི་ཡོད་རེད། ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད། རེད་དེ་ཡིན་ནའི་ཤེས་སྒྲིབ་སྤོང་བ་ལ་ཡ་ཉོན་སྒྲིབ་ལ་ག་ཚ་དེ་སྟོང་ཉིད་ཀྱི་ལྟ་བ་ལ་ཡ་རྒྱབ་རྟེན་ཨེ་ནི་ད་བྱང་ཆུབ་སེམས་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ང་རང་ཆ་བཞག་ན་ཞོགས་ཀས་གཉིད་སད་པ་དང་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་ལྷ་ཡི་རྣལ་འབྱོར་དེ་འདྲ་བཏོན་པའི་ཁ་ཐུག་ལ་ཨེ་ནི་ང་དེ་རིགས་སུ་སོ་རུ་གཅིག་གིས་ཨེ་ནི་མདུན་ལ་ཡ་ལྷ་གཅིག་པུ་གིས་གསལ་བཏབ་ནས་ཨེ་ནི་ཡིན་གཅིག་མིན་གཅིག་ཨེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ད་ཚིགས་བཅད་འདི་བཏོན་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། ཞེས་ཨེ་ནི་གཞུག་གུ་དེ་ཨེ་ནི་སེམས་བསྐྱེད་ཚར་ད་ཨེ་ནི་ད་ལྷག་པའི་ལྷ་གསལ་བཏབ་ཞོག་དེ་རང་ལ་མར་ཐིམ་ནས་ཨེ་ནི་སྐབས་གང་ཡིན་གྱི་ལྷ་ག་པར་བསྐྱེད་དགོས་ཀྱི་ནི་ཁོ་བསྐྱེད་ཡ་བྱས། ངས་འདི་རྟག་པར་བྱེད་བསྡད་ཀྱི་ཡོད། བྱས་ཙང་ཀ་ཁོ་བློ་བདེ་པོ་ཞིག་འདུག་ག་ཨེ་ནི་ཡར་ལངས་པ་ད་ག་དེ་ཉལ་ཁྲིའི་སྒང་འདུག་བསྡད་བསྡད་དུས་ང་ད་ག་པར་འདུག་ཟེར་བསམ་བློ་ཞིག་བཏང་ན་ཡང་ཁོ་ཕན་ཐོགས་པོ་ཞིག་འདུག་ཆ་ང་ཡོད་ནི་ཡོད་རེད་ཁྱེད་ཚ། ད་ཨེ་ནི་ཅིག་སྣང་ཡང་མི་བདེན་པ་འདི་བློ་ལ་ཡ་ཅིག་ཤར་ཡོང་གི་འདུག་ག་ཨེ་ནི་བྱང་ཆུབ་སེམས་འདི་བསམ་བློ་ཞིག་བཏང་། བྱང་ཆུབ་སེམས་ཀྱི་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ད་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཚིག་འདི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། གནས་སྐབས་བདེ་བ་ཅིག་འདོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ཆ་དེ་འདྲ་ཡིན་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཨེ་ནི་ཁྱེད་རང་ཚོ་ད་ཚིགས་བཅད་དེ་ཁྱེད་རང་ཚོ་ནི་སྐད་ཡིག་ནང་ལ་ཡོད་ན་ཡོད་པ་བྱས། མེད་ན་ཚིགས་བཅད་དེ་ཞིག་བསྒྱུར་དགོས་པ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དེ་ཚོ་སྡིག་པ་ལྷུན་གྱིས་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཨེ་ནི་དེའི་གཞུག་གུ་དེ། ད་འཇུག་སེམས་ཀྱི་བསམ་བློ་བཏང་སྟེ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་འདི་ཚིག་འདིའི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཆོས་ད་དེ་འདྲ་ཡིན་ཙང་ད་དེ་དེའི་སྒོ་ནས་སེམས་བསྐྱེད་ཡ་ཡིན་ད། ཨེ་ནི། ཡང་འདི་ཅིག་རྗེས་ཟློས་བྱེད་དགོས་ཟེར་མཁན་མོ་བ་བྱས། ཁྱེད་རང་ཚོས་ཚིག་འདི་འགྲོ་གི་ཡོད་ན་ང་མཉམ་དུ་ལ་ཡ་ཨེ་ནི་ཚིག་འདི་བཏོན་ཤོག་ཨ། གལ་སྲིད་ཚིག་འདི་ཨེ་ནི་འགྲོ་གི་མེད་ན་ཡང་ཨེ་ནི་དོན་དག་འདི་བསམ་བློ་བཏང་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། བྱས་ནས་སྐྱབས་འགྲོ་དེ་བྱས། དེ་ད་འབྲས་སྐྱབས་བསམ་བློ་བཏང་གི་ཡོད་རེད། རང་གི་མངོན་དུ་བྱེད་ཡག་གི་རང་གི་ཐོབ་བྱར་གྱུར་པའི་ཨེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ད་གཙོ་བོ་དེ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་ད་ལྟ་སྨོན་སེམས་བསྐྱེད་པ་ལ་ཡ་ཨ་ནི་ཚོགས་བསགས་སྒྲིབ་སྦྱོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོའི་རྒྱབ་རྟེན་ཨ་ནི་འགྲོ་བའི་དགེ་ལ་རྗེས། འོ་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་བཤགས་པ་བྱས། འོ་ཨ་ནི་སྒོ་གསུམ་གྱི་པའི་སྡིག་པ་སྤྱི་དང་ལྷག་པར་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་ཨ་ནི་རང་གཞན་ཕུང་ལ་སྦྱར་ཏེ་མང་པོ་ཞིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་བ། སྐྱེ་བ་ནས་ཚེ་རབས་ལ་ཡ་ད་རང་གཅེས་འཛིན་གྱི་རྙོག་དྲ་ཚང་མ་རང་གཅེས་འཛིན་གྱིས་བཟོ་གི་འདུག་བ། ད་ཕྱི་ལ་དེ་འདྲ་ཡིན་དུས་ཨ་ནི་ད་རང་གཅེས་འཛིན་གྱི་དབང་གིས་པས་ད་ཚེ་རབས་མང་པོ་ཅིག་རང་གཞན་ཕུང་བར་བྱས་ཏེ་ཡིན་དུས་ཨ་ནི་པའི་སྙིང་ཁུང་རུས་པའི་གཏིང་ནས་འགྱོད་པ་སྐྱེས་ནས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སེམས་ཅན་གཞན་གྱི་ནི་དགེ་བ། ལུས་ངག་ཡིད་གསུམ་གྱི་དགེ་བ་སྤྱི་དང་ལྷག་པར་ཅིག་སེམས་པ་བཟང་པོ་བྱེད་ཡ། ཅིག་གིས་མི་ལ་ཕན་ཐོགས་བྱེད་ཡ། དེ་འདྲས་ཀྱི་ད་ནང་པ་ཡིན་མིན་ལ་མ་ལྟོས་པའི་གང་ལྟར་འཛམ་བུ་གླིང་འདིའི་སྒང་གི་དཔེར་ན་དུད་འགྲོ་ཚུན་ཆད་སེམས་པ་བཟང་པོ་རུ་བྱེད་དེ་གི་དེ་ཚོ་གྲས་ཀྱི་སེམས་པ་བཟང་པོ་བྱས་ཏེ་ཡི་རང་བྱས། སེམས་ཅན་ག་ས་སྡིག་པ་ཐམས་ཅད་སོ་སོར་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཟེར་དེ་གི་ནི། སངས་རྒྱས་ཟེར་དེ་གི་ཕལ་ཆེར་རྟོགས་པའི་ཡོན་ཏན་དེ་བས་ཤེས་ཀྱི་ཡོད་ཟེར། བྱང་ཆུབ་ཟེར་དེ་གི་ག་ཚོད་དེ་ག་ད་དེ་ག་ད་ ཟབ་པ་དང་རྒྱ་ཆེ་བའི་ད་རྟོགས་པ་དེ་བཤད་ཡོང་གི། སངས་རྒྱས་ཆོས་ཡིད་ཀྱི་གཟུངས། ད་སངས་རྒྱས་ཆོས་དང་ཚོགས་རྣམས་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཅིག་ཁྱོན་ནས་མི་འདུག་ག། འཕྲལ་དུ་སེམས་སྐྱིད་པ། དགེ་བ་རླབས་ཆེན་པོ་བའི་གསོག་ཐུབ་ཡ། དེ་གིས་ནི་ལུས་བདེ་བ། སེམས་སྐྱིད་པ། རང་སྐྱིད་པ། རོགས་སྐྱིད་པ། ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་ཟེར་ཡ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སྤྱོད་འཇུག་ནས་གསུང་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་འདི་གཤེགས་ཀྱིས། ད་ནི་བར་དུ་དེ་ལ་མགྲོན་དུ་བོས་སུ་གྱུར། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་ཚོ་ང་ཚོ་སྔགས་ཀྱི་ཆོ་ག་དེ་ནང་ལོགས་ལ་ཡོད་པའི་བགེགས་བསྐྲད་ཡ་ཡོད་རེད་ཟེར་ཞིག་བཤད་བསྡད་དེ། ཡོད་དགོས་ཡ་མི་འདུག་ག། ལྷ་དང་ལྷ་མིན་ལ་སོགས་པ་དེ་ཚང་མ་ལོ། བདག་གིས་ནི་བདེ་བའི་མགྲོན་དུ་གཉེར་གྱི་ཡིན། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་དེ་དཔེ་ཡག་པོ་རེད། ཨེ་ནི། ལྷ་ཡི་རྣལ་འབྱོར་གྱི་ནང་ལོགས་ལ་ཡ། བགེགས་བསྐྲད་ཡ་དང་ཨེ་ནི་སྲུང་འཁོར་སྒོམ་ཡ་དང་དེ་ཚོ་བསྐྲད་དེ། ཏོག་ཙམ་བསམ་བློ་འབུ་ཚོགས་ཀྱི་བཟོ་ཅིག་ཕལ་ཆེར་རེད་ཤག། ད་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། བྱང་ཆུབ་མཆོག་སེམས་ནི་བསྐྱེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ་དེ་སྤྱད་ཀྱི་ཡིན། འགྲོ་ལ་ད་མདོར་བསྡུ་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་འཕྲལ་དུ་བདེ་བ་དང་ཕུགས་ལ་ཕན་པ་འབྱུང་ཡ་དོན་དག་ལ་ཨ་ནི་རང་ཉིད་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཡོད་པ་ནང་བཞིན་ཞིག་ང་རང་གིས་མངོན་དུ་བྱེད་ཀྱི་ཡིན་ཟེར་ཅིག་ཐོབ་ཐུབ་པ་ཞིག་བྱེད་ཀྱི་ཡིན། སངས་རྒྱས་ཆོས་མཆོག་སེམས་ཅན་དེ་དག་བྱང་ཆུབ་སྤྱོད་ཡོང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་འདི་རྗེས་ཟློས་ཞིག་ལ་གལ་མི་དགོས་བྱས། ཨ་ནི་ངས་ངའི་ལས་སེམས་བསྐྱེད་ཞིག་བཟུང་ན་ཤེས་སོང་ཨ། ཨ་ནི་ངས་སེམས་བསྐྱེད་སྨོན་ལམ་རྒྱབ་བཟུང་བའི་ཁ་ཐུག་ལ་ཁྱེད་རང་ཚོས་ད་ག་ནང་བཞིན་བསམ་བློ་བཏང་ཤོག་ཨ། ཤེས་སོང་ཨ། ད་རང་རང་གི་མདུན་ལ་ཡ་སྟོན་པ་ཐུབ་པའི་དབང་པོ། ཨ་ནི་ཉེ་བའི་སྲས་ཆེན་བརྒྱད་དང་། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོའི་གྲས་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་རང་རང་གི་མདུན་ལ་ཡ་ཡོད་བསམ་པ་བྱས། ཤེས་སོང་ཨ། ད་དེ་དག་ལ་ཡ་ཨ་ནི་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་བྱས་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ག་ས། འོ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ་ཡ། ད་ངས་ཡང་ད་སེམས་བསྐྱེད། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་ཚིག་དེ་ངས་ཚིག་ཚར་གསུམ་བཏོན་བྱས་ང་རང་སེམས་བསྐྱེད་ཡ་ཡིན་ད། དེ་དུས་ཁྱེད་རང་ཚོས་ཨ་ནི་སེམས་བསྐྱེད་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ནོ། ད་དེ་ཚར་གསུམ་པ་དེ་བཏོན་པའི་ཁ་ཐུག་ལ་ཡང་ཨ་ནི། རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེའི་ཁ་ཐུག་དེ་ཨ་ནི་སྨོན་པའི་སེམས་ད་ཤུགས་དྲག་པོ་ཞིག་གསལ་བཏབ་ནས་དང་ཨ་ནི་སྨོན་སེམས་བཟུང་བ་དེ་བྱས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་གི་ད་དེ་འཇུག་སྡོམ་གྱི་སྡོམ་པ་ཐོབ་ཡ་ཡོད་ངེས་མེད་བཞིན་དེ་ད་གང་ལྟར་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་བའི་དམ་བཅས་ཁས་བླངས་དམ་བཅས་དེ་རེད་འདུག་ཟིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་སྤྱོད་འཇུག་གི་ཚིག་དེའི་ནུས་པ་ཆེན་པོ་འདུག་ག། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཕྱིར། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་དེའི་གཞུག་གུ་དེ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་དེ་འདྲ་གི་སེམས་དེ་སྐྱེས་ཡོང་དུས། ཨ་ནི། ལོ་བའི་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་བདག་འདོད་དེ། བྱང་ཆུབ་སེམས་ནི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་སོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་འཁྱམས། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ། འདི་ནི་བདེ་བའི་མཆོག་ཏུ་ཉེ་བར་གནས། སེམས་ཅན་འདོད་ཅིང་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ཡ། འོ་ད་དེ་གིས་ནི་སེམས་བསྐྱེད། མཇུག་ཏུ་དགེ་བ་སེམས་བསྐྱེད། ད་དེ་བའི་ཉམས་ལེན་གྱི་མཐིལ་ལ་གསུང་གི་རེད། སྟོང་ཉིད་ཀྱི་ལྟ་བ་དེ་གཅིག་བྱས། བྱང་ཆུབ་སེམས། བསམ་བློ་བཏང་ད་དེ་ག་ཚོད་ཉམས་ལེན་གྱི་གཙོ་བོ་རེད་འདུག་བ་ཅེས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པའི་དོན་དག་སྙིང་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་སྒོམ་ཡ་དེ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་པ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡི་ཉམས་ལེན་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གནང་གི་ཡོད་རེད། ཨེ་ནི་དེའི་ལྷན་ཐབས་ཀྱི་བཟོ་འདྲ་ཅིག་ལ་ཨེ་ནི་སྔགས་ཀྱི་ཆོ་ག་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། འོ་འདུག་སེ་ཡིན་ད།